ད་རིང་ལས་འགན་བཞི་པ་དང་ལྔ་པ་ནི། ཞིང་འབྲོག་མང་ཚོགས་ལ་གུང་ཁྲན་ཏང་གི་བཀའ་དྲིན་ཚོར་ཐུབ་པའི་སློབ་གསོ་གཏོང་བ་དང་ཆབས་ཅིག་གྲོང་གསེབ་ནང་རླུང་འཕྲིན་དང་བརྙན་འཕྲིན་གསར་འཛུགས་བྱས་ཏེ། གུང་ཁྲན་ཏང་གིས་བོད་མི་དམངས་བཅིངས་འགྲོལ་བཏང་ཚུལ་དང་ཡར་རྒྱས་བཏང་ཚུལ་ཕྱོགས་གཅིག་གི་གནས་ཚུལ་ཁོ་ན་ཉན་འཇུག་པ་ལས། ཕྱི་ཡི་གནས་ཚུལ་ཉན་ས་མེད་པ་བཟོས་ཏེ། གུང་ཁྲན་ཏང་ལ་དགའ་ཞེན་བྱེད་པའི་ཐོག་ནས་ཁ་བྲལ་ལ་ངོ་རྒོལ་བྱེད་པའི་ལམ་ལུགས་བཟོས་པ་བརྒྱུད། སྤྱི་ཚོགས་བརྟན་ལྷིང་སྲུང་སྐྱོབ་བྱེད་པའི་མཁར་རྫོང་ཞིག་རྩ་བ་བརྟན་པོ་ཞིག་བཙུགས་ཏེ། ད་ལྟའི་གུང་ཁྲན་ཏང་གི་དབང་སྒྱུར་བརྟན་པོའི་གནས་ཐབས་བྱ་རྒྱུ་དེ་རེད། མདོར་ན། བོད་ཀྱི་ཡུན་རིང་བདེ་འཇགས་སྲུང་སྐྱོབ་ཆེད། ཏཱ་ལའི་རུ་ཚོགས་ཀྱི་ཁ་བྲལ་གཏོར་བཤིག་གི་ལས་འགུལ་ལ་རྡུང་རྡེག་དང་སྔོན་འགོག་བྱས་ཏེ། ལྗོངས་ཡོངས་སུ་གཞི་རྩའི་ཐོག་མི་ཚང་མ་བཟོ་པ་ཡིན་པ་དང་། མཐུན་རྐྱེན་བྱེད་པ་ནི་ལས་འགན་སྒྲུབ་པ། ཕྱུགས་འཚོ་བ་ནི་སྐོར་གཡེང་སྐྱོབ་པ། གྲོང་ཚོ་ཚང་མ་མཁར་རྫོང་ཡིན་པ། གང་ས་གང་ལ་དོགས་ཟོན་བྱེད་པའི་ཏང་སྲིད་དམག་དང་ཉེན་རྟོག་པའི་སྐོར་སྲུང་དང་མི་དམངས་ཟུང་འབྲེལ་གྱི་སྔོན་འགོག་དྲ་བ་ཞིག་ཆགས་ཟིན་ཡོད་སྐོར། ཁོང་ཚོས་དཔལ་འབྱོར་གོང་འཕེལ་གཏོང་རྒྱུའི་བརྟན་ལྷིང་གི་ཁོར་ཡུག་ལེགས་པོ་ཞིག་བསྐྲུན་དགོས་པའི་དཔལ་འབྱོར་ཚོགས་འདུའི་ནང་བྱམས་པ་ཕུན་ཚོགས་ཀྱིས་བཤད་འདུག་ད་རིང་ཁྲེན་ཆོན་གོ་ཡི་ལས་དོན་སྙན་ཞུའི་ནང་། རྒྱ་ནག་གི་ཁྱད་ཆོས་དང་བོད་ཀྱི་དམིགས་བསལ་ཁྱད་ཆོས་ལྡན་པའི་གོང་འཕེལ་གྱི་ལམ་བུའི་ཐོག་བསྐྱོད་དེ། མཆོང་སྐྱོད་ལྟ་བུའི་འཕེལ་རྒྱས་གཏོང་རྒྱུར་འབད་བརྩོན་བྱ་རྒྱུ་བཤད་དེ། དགོན་སྡེ་ཁག་ནང་གྲྭ་བཙུན་ཚོར་ཆུ་དང་གློག་འཐེན་པ་དང་། རླུང་འཕྲིན་དང་བརྙན་འཕྲིན་ཁྲིད་པ། ད་དུང་རྒན་གསོ་དང་སྨན་བཅོས། མ་མཐའི་འཚོ་བའི་འགན་ལེན་བྱེད་རྒྱུ་སོགས་དང་། ཞིང་འབྲོག་ཁུལ་དུ་དམངས་ཕྱུག་བོད་དར་གྱི་ཐབས་ཇུས་ལག་བསྟར་བྱེད་རྒྱུ་རྒྱུན་འཁྱོངས་ཀྱིས། ཕྱོགས་བཅུའི་ཐད་ཀྱི་བྱ་བ་དངོས་གཙོ་གནད་དུ་བཟུང་ནས། མི་དམངས་ཁག་གི་མང་ཚོགས་ལ་གཞུང་དུ་བསླབ་མཁན་ཡོད་པ། ན་དུས་སྨན་བཅོས་ཐུབ་པ། རྒས་དུས་འཚོ་རྟེན་ཡོད་པ། སྡོད་སའི་ཁང་པ་ཡོད་པ་ཞེས་པ་དང་། བོད་ནས་ཡིན་པའི་དགོངས་དག་བོད་ནས་ཡིན་པའི་རླབས་ཆེན་སློབ་མ་ཚང་མ་ལས་ཞུགས་ཐུབ་པའི་བརྩོན་ལེན་བྱ་རྒྱུ་དང་། ལས་ཞུགས་མེད་པའི་ཁྱིམ་ཚང་10་ལྡན་གྱི་མེད་པ་བཟོ་རྒྱུ། ལོ་རེའི་ནང་ཞིང་འབྲོག་ཁུལ་གྱི་ངལ་རྩོལ་ནུས་ཤུགས་ལྷག་མ་དེའི་རིགས་ཁྲི་35་ཡན་ལས་ཞུགས་ཁ་སྒྱུར་ཐུབ་པ་བྱས་ནས། ལོ་ལྔ་ཚན་12་པའི་དུས་མཇུག་ཏུ་སླེབས་སྐབས། གྲོང་ཁྱེར་གྲོང་རྡལ་གྱི་ལས་ཞུགས་ཐོ་འགོད་བྱེད་ཚད་2%་ཡས་མས་སུ་ཚོད་འཛིན་བྱས་ཏེ། དུད་ཚང་ཚང་མར་ལས་ཞུགས་ཀྱི་ཐབས་ལམ་ཡོད་པ་དང་། མི་ཚང་མར་ལས་ཀ་ཡོད་པ། དུས་རྒྱུན་དུ་ཡོང་འབབ་ཡོད་པ་བཅས་བཟོ་ཐུབ་པ་བྱེད་དགོས་ཞེས། ཧ་ལམ་ད་རེས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་ཇུས་ཞི་འཇམ་དུ་བཏང་བའི་འཁྲུག་ཟིང་ཞིག་འཆར་སྲིད་པ་རེད། འོན་ཀྱང་། ནན་བཤད་བྱེད་དགོས་པ་ཞིག་ལ། ད་རེས་ཀྱི་རྒྱ་ནག་གཞུང་གི་སྲིད་བྱུས་དང་བྱ་ཐབས་དེ་ཚོ་དང་། ད་ནས་བཟུང་ལོ་30་གོང་གི་ཕྱི་ལོ་1980་ཐམ་པ་ནས་ཕྱི་ལོ་1985་བར་ཧུ་ཡོ་པང་གིས་རྒྱ་ནག་དབུས་གཞུང་གི་ཐག་གཅོད་དང་བྱ་ཐབས་སྤེལ་རྒྱུ་ཚང་མ་ཐོག་མར་བོད་ཀྱི་ལས་བྱེད་པ་དང་བོད་མི་མང་གིས་སེམས་པ་རྣམ་དག་གིས་རྒྱབ་སྐྱོར་ཐོབ་དགོས། དེ་ལྟར་མ་བྱུང་ན་བཟོ་བཅོས་རྒྱག་དགོས་པའམ་ཡང་ན་ངང་རིང་གིས་སྒུག་སྡོད་བྱེད་དགོས། རང་ཤེད་དང་ཕྱོགས་གཅིག་གི་འདོད་པ་ཡང་ན་སྤྱིར་བཏང་གི་བྱེད་ཐབས་གྲི་གཅོད་པ་ནང་བཞིན་གྱི་འགོ་ཁྲིད་སྤྱོད་ཚུལ་དང་ལས་ཀའི་ཐབས་ཤེས་རྩ་བ་ནས་བྱེད་རྒྱུ་མེད་ཁར། ཧོལ་རྒྱུག་གི་ཐོག་དང་བཙན་ཤེད་ཀྱི་ཐོག་ནས་རྒྱ་ནག་ནང་ས་དང་རྒྱ་རིགས་ཀྱི་ལས་ཀ་བྱེད་སྟངས་ཀྱི་ཉམས་མྱོང་སྤེལ་མི་ཆོག་ཅེས། སྤེལ་མི་ཆོག་ཅེས་དང་བསྡུར་ན། ད་ལྟའི་སྲིད་བྱུས་ནི་དཔལ་འབྱོར་གོང་འཕེལ་དང་ཡུན་རིང་བདེ་འཁོད་ཅེས་ཁ་འཇམ་གཏིང་ནག་གི་སྲིད་བྱུས་ཤིག་བཟུང་ནས་དོན་དུ་རྒྱ་ནག་གི་རྩ་ཁྲིམས་ནང་གསལ་བའི་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་སོགས་ཁྲིམས་མཐུན་ལུགས་མཐུན་གྱི་དབང་ཆ་བེད་སྤྱད་དེ་ཁོ་ཚོར་དགེ་སྐྱོན་གསལ་སྟོན་བྱེད་མཁན་གྱི་སེར་སྐྱ་མི་མང་རྣམས་ལ་ཁ་བྲལ་གྱི་ཉེས་པ་བཙུགས་ཏེ་དྲག་གནོན་བྱེད་ཤུགས་ཆེ་རུ་གཏོང་རྒྱུ་ཡིན་པ་གསལ་པོ་རེད། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་199་ནས། རྒྱ་དང་བོད་རྒྱལ་རོང་དང་རྔ་བ། ཕྱི་ལོ་2011ཟླ་11པའི་ཚེས་26ལ། རྩོམ་པ་པོ་རྣམ་རྒྱལ་ཤེར་རྒྱས། ཉིན་འགའི་སྔོན་ལ་བོད་ནས་གསར་དུ་འབྱོར་བའི་རྒྱལ་རོང་བ་ཞིག་ལ་བོད་ཀྱི་གནས་སྟངས་སྐོར་དང་ལྷག་པར་དུ་ཨ་མདོ་རྔ་བའི་སྐོར་ལ་སྐད་ཆ་འགའ་རེ་དྲིས་པ་ཡིན། སྟབས་ལེགས་པ་ཞིག་ལ་ཁོང་རྔ་བར་ལོ་མང་པོར་སྡོད་མྱོང་ཡོད་པར་མ་ཟད། ཉེ་ཆར་གྱི་དོན་རྐྱེན་ཁག་གི་སྐབས་སུའང་ཁོ་རྔ་བ་ན་ཡོད་འདུག་རྔ་བའི་སྐད་ལ་བྱང་ཆ་ཐོན་པས་ཁོའི་ཁ་ནང་ནས་ནམ་རྒྱུན་གསར་ལམ་ཁག་ནས་སྒྲོག་བཞིན་པའི་གནས་ཚུལ་ཁག་ཐོས་པ་ལས་གཞན་འདི་འདྲ་ཞིག་ཀྱང་བཤད་བྱུང་སྟེ། ད་ལྟའི་རྔ་བ་རྫོང་གི་དྲག་ཆས་ཉེན་རྟོག་རུ་ཁག་དང་རྫོང་སྤྱི་བདེ་ཅུས་ཀྱིས་རྒྱལ་རོང་ནས་ཕོ་གསར་ལས་མེད་མང་པོ་བསྡུ་རུབ་བྱེད་བཞིན་ཡོད་པ་དང་། དེ་ལྟར་བྱེད་མཁན་གཙོ་བོ་རྒྱལ་རོང་ནས་སྐྱེས་ཤིང་བོད་རིགས་ཡིན་པ། དབྱང་ཧུའ་འདི་བོད་མི་ཡིན་ནམ་རྒྱ་མི་ཡིན་ཤེས་མ་སོང་ཟེར་བའི་ཉེན་རྟོག་པ་འདི་ཡིན་འདུག་ཅིང་། ཉེན་རྟོག་པ་འདི་ཡིན་འདུག་ཅིང་། ཁོས་རྒྱལ་རོང་ཁྲོ་ཆུའི་ཕོ་གསར་མང་པོ་བསྡུ་རུབ་བྱས་ཏེ་ཁོང་ཚོ་ལ་སྤྱི་ཚོགས་རྙིང་པའི་སྐབས་རྔ་བའི་རྨེའུ་རྒྱལ་པོས་ཁྲོ་ཆུ་ལ་དམག་དྲངས་ནས་མི་མང་པོ་བསད་ཡོད་པས། ད་ལྟ་ང་ཚོས་དགྲ་ཤ་ལེན་རྒྱུའི་གོ་སྐབས་ཡག་པོ་ཡོད་ཚུལ་བཤད་དེ་སློབ་གསོ་རྒྱག་བཞིན་ཡོད་འདུག་པ་དང་། ཕོ་གསར་རྣམས་རྔ་བར་མ་བཏང་སྔོན་ལ་ཁྲོ་ཆུ་རང་ནས་ཁོང་ཚོ་ལ་མཛད་སྒོའང་རྒྱ་ཆེ་ཙམ་བྱེད་བཞིན་ཡོད་འདུག་ཅིང་། གནས་སྟངས་དེར་རྒྱལ་རོང་གི་ཡུལ་མིའི་ནང་དུ་གླེང་ཕྱོགས་མང་པོ་ཡོད་འདུག་དབྱང་ཧུའ་ཟེར་བ་འདི་སྔོན་མ་ནས་གྲྭ་པ་ཚོར་སྡང་ཟུག་ཆེན་པོ་བྱེད་མཁན་ཞིག་ཡིན་ཞིང་། ཕྱི་ལོ་2008ཟླ་3པའི་ཚེས་16། གིས་ལྔ་བའི་ལས་འགུལ་ཁྲོད་མི་མང་པོ་དམར་གསོད་གཏོང་མཁན་ཡང་ཁོ་དང་ཁོའི་མངགས་པའི་ཁྲོ་ཆུ་བ་ཚོ་རེད་ཅེས་དམངས་ཁྲོད་དུ་གླེང་གི་ཡོད་འདུག་དཔའ་བོ་བཀྲ་བྷེས་རང་ལུས་མཆོད་མེར་འབུལ་སྐབས་ཀྱི་འདྲ་པར་ཐོག་གི་ཉེན་རྟོག་པའི་ཁྲོད་དུ་ཁ་ཚུར་འཁོར་ནས་ལག་པ་བརྐྱངས་བསྡད་མཁན་དེ་ཁོ་རེད་ཟེར། ད་དུང་དེའི་མཐའ་འཁོར་གྱི་ཉེན་རྟོག་པ་རྣམས་ཀྱང་ཁོས་རྒྱལ་རོང་ཁྲོ་ཆུ་ནས་ཁྲིད་ཡོང་བའི་ཕོ་གསར་དག་རེད་ཟེར། ཁ་བརྡ་དྲ་བ་ནས། བཀའ་ཁྲི་མཆོག་གིས་ཧྥ་རན་སིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་མཇལ་འཕྲད་ཐོག་ས་གནས་བོད་རིགས་ཚོར་གསུང་བཤད་གནང་བ། ཕྱི་ལོ་2011ཟླ་11པའི་ཚེས་26རེས་གཟའ་སྤེན་པའི་ཉིན། བཀའ་ཁྲི་བློ་བཟང་སེང་གེ་མཆོག་ཧྥ་རན་སིའི་རྒྱལ་ས་ཕ་རི་སི་ཆ་ལི་སི་ཝེ་གལ་གནམ་ཐང་དུ། ཆ་ལིས་ཌི་གལ་གནམ་ཐང་ཕེབས་འབྱོར་སྐབས། རྒྱལ་ས་ཕ་རི་སིར་རྟེན་གཞི་བྱས་པའི་སྐུ་ཚབ་དོན་ཁང་གི་དྲུང་ཆེ་དང་ས་གནས་བོད་རིགས་ཚོགས་པའི་ཚོགས་གཙོ་ཚོགས་གཞོན། དེ་བཞིན་མེ་སན་ཌི་མེ་སན་Maison du Tibet ཞེས་པའི་ཚོགས་པའི་དྲུང་ཆེ་བཅས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་ཡོད། སྐབས་དེར་གནམ་ཐང་དུ་ཧྥ་རན་སིའི་གཞུང་ནས་བཀའ་ཁྲི་མཆོག་ལ་ཕེབས་བསུའི་སྣེ་ལེན་གྱི་དམིགས་བསལ་མཛད་སྒོ་ཞིག་ཀྱང་གོ་སྒྲིག་གནང་ཡོད། དེ་ཡང་བཀའ་ཁྲི་མཆོག་གིས་ཉིན་གཅིག་གི་ལས་རིམ་ནང་ཧྥ་རན་སིའི་གཞུང་གི་གནད་ཡོད་མི་སྣ་ཁག་ཅིག་དང་། ཧྥ་རན་སིའི་གྲོས་ཚོགས་གོང་འོག་གི་གྲོས་ཚོགས་འཐུས་མི། ས་གནས་བོད་རིགས། བོད་དོན་རྒྱབ་སྐྱོར་བ་དང་། དེ་བཞིན་གསར་འགོད་པ་བཅས་དང་མཇལ་འཕྲད་གནང་ཡོད། ཧྥ་རན་སིའི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཇེ་ཧྥི་རན་ཀུས་ཧན་བྷག་མཆོག་གིས་བཀའ་ཁྲི་མཆོག་གྲོས་ཚོགས་གོང་མར་གདན་ཞུ་གནང་སྟེ། བོད་ནང་གི་ད་ལྟའི་གནས་སྟངས་དང་། བོད་དོན་ཆེད་རྒྱབ་སྐྱོར་ཤུགས་ཆེ་རུ་ཇི་ལྟར་གཏོང་དགོས་མིན་གྱི་ལམ་སྟོན་སོགས་ཀྱི་སྐོར་ཆུ་ཚོད་1ལྷག་རིང་བགྲོ་གླེང་གནང་ཡོད། སྐབས་དེར་སྐུ་ཞབས་ཇན་ཧྥ་རན་སི་ཀོ་ ཇན་ཧྥ་རན་སི་ཀོ་ཧམ་བྷའི་ཏི་མཆོག་གིས་གྲོས་ཚོགས་གོང་མའི་འཐུས་མི་འཕོ་འགྱུར་བྱུང་ཚུལ་དང་། གངས་ལྗོངས་གྲོས་ཚོགས་གོང་མའི་ནང་བོད་དོན་རྒྱབ་སྐྱོར་གྱི་ཚོགས་མི་བསྒྱུར་བཅོས་གང་བྱུང་། བསྒྱུར་བཅོས་གང་བྱུང་མིན་ཐད་བརྡ་ལན་འབུལ་རྒྱུའི་ཁས་ལེན་གནང་ཡོད། གཞན་ཡང་། བཀའ་ཁྲི་མཆོག་གིས་ཁོང་ལ་འདི་ལོ་ཕྱི་ཟླ་3པ་ནང་༸གོང་ས་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་གནང་རྗེས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྣམ་པར་འགྱུར་བ་གང་བྱུང་བ་སོགས་ཀྱི་སྐོར་ཞིབ་ཕྲ་གསལ་བཤད་གནང་། དེ་རྗེས་བཀའ་ཁྲི་མཆོག་གིས་ས་གནས་བོད་རིགས་མི་གྲངས་350ཙམ་ལ་གསུང་བཤད་གནང་སྐབས། བོད་མི་ཚོས་ནང་ཁུལ་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱ་རྒྱུ་གལ་ཆེན་ཡིན་པ་དང་། བཀའ་ཤག་སྐབས་14པས་བོད་མིའི་ཤེས་ཡོན་དང་། ལྷག་པར་རིགས་གཅིག་རྐང་འཛིན་ཐོག་ཤུགས་རྒྱག་རྒྱུའི་ལས་རིམ་བསྒྲིགས་ཡོད་ཀྱང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་དཔལ་འབྱོར་གྱི་ཞན་ཆ་ཡོད་པར་བརྟེན། ས་གནས་བོད་མི་ཚོས་རང་ནུས་གང་ཐུབ་ཀྱིས་ལས་གཞི་དེར་རྒྱབ་སྐྱོར་གནང་རོགས་ཞེས་འབོད་སྐུལ་ཡང་ཞུས་ཡོད། ཚོགས་དུས་ཐོག་མར་ཚོགས་བཅར་བ་ཚང་མས་རང་ལུས་མེར་སྲེག་བཏང་བའི་གཞིས་ལུས་སྤུན་ཟླ་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད་མྱ་ངན་གུས་འདུད་ཀྱི་ངག་བཅད་སྐར་མ་1་ཞུས་ཡོད། ཉིན་རྒྱབ་བཀའ་ཁྲི་མཆོག་རྒྱལ་ས་པེ་རི་སི་རྫོང་11་ཞེས་པའི་ས་གནས་དེར་ཕེབས་མཚམས་ཐོག་མར་གསར་འགོད་ལྷན་ཚོགས་ཤིག་ཏུ་ཕེབས་ཏེ་ཧྥ་རན་སིའི་གསར་འགོད་པ་ཁག་ཅིག་དང་མཇལ་འཕྲད་ཀྱིས་གསར་འགོད་པའི་དྲི་བར་ལན་འདེབས་གནང་ཡོད། དེ་རྗེས་བཀའ་ཁྲི་མཆོག་གིས་ཧྥ་རན་སིའི་བོད་དོན་རྒྱབ་སྐྱོར་ཚོགས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་མི་འདྲ་བ་25་ཙམ་གྱི་ཚོགས་མི་གྲངས་100་ཙམ་དང་། ཧྥ་རན་སིའི་ཁུལ་དུ་རྟེན་གཞི་བྱས་པའི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཀྱི་འཐུས་མི་ཁག་ཅིག་དེ་བཞིན་ཧྥ་རན་སིའི་མཁས་དབང་བཅས་ལྷན་འཛོམས་ཐོག་གསུང་བཤད་གནང་ཡོད། སྐབས་དེར་བཀའ་ཁྲི་མཆོག་གིས་ད་བར་བོད་མི་དང་བོད་དོན་ཆེད་རྒྱབ་སྐྱོར་གནང་བར་བཀའ་དྲིན་རྗེས་དྲན་དང་འབྱུང་འགྱུར་མུ་མཐུད་རྒྱབ་སྐྱོར་གནང་རོགས་ཞེས་འབོད་སྐུལ་ཞུས་ཡོད། ཕྱོགས་མཚུངས་བཀའ་ཁྲི་མཆོག་གིས་རང་དབང་དང་དྲང་བདེན། འདྲ་མཉམ་སོགས་ཀྱི་ལྟ་གྲུབ་དེ་དག་ཐོག་མར་ཧྥ་རན་སིའི་གསར་བརྗེ་ཆེན་པོའི་སྐབས་བྱུང་བ་ཞིག་ཡིན་པར་བརྟེན། ད་ཆ་ཧྥ་རན་སིའི་གཞུང་མང་གཉིས་ཀྱིས་བོད་མི་ཚོར་ཧ་ཅང་དཀའ་ངལ་འཕྲད་བཞིན་པའི་གནས་སྐབས་འདིར་རྒྱབ་སྐྱོར་གནང་ནས་ལྟ་གྲུབ་དེ་དག་ཁ་ཞེ་གཉིས་མེད་ཀྱིས་རྒྱུན་འཛིན་གནང་རྒྱུ་ཧ་ཅང་གལ་ཆེན་ཆགས་ཡོད་སྐོར་སོགས་ཀྱི་གསུང་བཤད་གནང་ཡོད་པ་མ་ཟད། ༸གོང་ས་མཆོག་གིས་འདི་ལོ་ཕྱི་ཟླ་3་པ་ནང་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་གནང་རྗེས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྣམ་པར་འགྱུར་བ་གང་བྱུང་མིན་ཐོག་གསུངས་ཡོད། ཕྱོགས་མཚུངས་བཀའ་ཁྲི་མཆོག་གིས་བོད་ནང་གི་བོད་མི་ཚོས་རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་འོག་འུ་ཐུག་ཐབས་ཟད་ཀྱིས་རང་ལུས་མེར་སྲེག་བཏང་སྟེ་ངོ་རྒོལ་གྱི་རྣམ་པ་བསྟན་དགོས་ཐུག་པར་བརྟེན། ཧྥ་རན་སིའི་སྲིད་གཞུང་དང་གྲོས་ཚོགས་གཉིས་ལ་གནད་དོན་དེའི་ཐོག་བསྒྲགས་གཏམ་ཞིག་སྤེལ་དགོས་པའི་རེ་འདུན་ཡང་བཏོན་ཡོད། གཞན་ཡང་སྐབས་དེར་ཧྥ་རན་སིའི་རྫོང་11་གི་གྲོང་ཁྱེར་སྤྱི་ཁྱབ་སྐུ་ཞབས་མི་སི་ཊར་པེ་ཊྲིག་བྷ་ལ་ཆི་མཆོག་དང་བཀའ་ཁྲི་མཆོག་མཇལ་འཕྲད་གནང་ཡོད་པ་མ་ཟད། སྐབས་དེར་ཁོང་གིས་བཀའ་ཁྲི་མཆོག་གྲོང་ཁྱེར་སྤྱི་ཁྱབ་པའི་ལས་ཁུངས་སུ་གདན་འདྲེན་ཐུབ་པར་དགའ་ཚོར་ཆེན་པོ་བྱུང་སྐོར་གསུངས། སྐུ་ཞབས་ཕེ་ཊི་ཀ་བོ་ལོ་ཆི་མཆོག་ནི་ཧྥ་རན་སིའི་རྒྱལ་ཡོངས་གྲོས་ཚོགས་ཀྱི་ཚོགས་གཞོན་ཡིན་འདུག་ཕྱོགས་མཚུངས་བཀའ་ཁྲི་མཆོག་གིས་ཧྥ་རན་སིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་མཆོག་དང་ཡང་མཇལ་འཕྲད་གནང་ཡོད། དེ་རྗེས་སྦེལ་ཇམ་རྒྱལ་ས་སྦར་སེལ་དུ་མ་ཕེབས་གོང་བཀའ་ཁྲི་མཆོག་གིས་ཧྥ་རན་སིའི་སྲིད་བྱུས་ཉམས་ཞིབ་ཁང་གི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་ཕྱི་ནང་གཉིས་སུ་འགྱུར་འགྲོས་གང་བྱུང་མིན་ཐད་ བགྲོ་གླེང་གནང་ཡོད་པ་བཅས་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། བོད་དོན་གླེང་སྟེགས་ཁང་གི་ནང་ལ་བཞུགས་པའི་བཀའ་དྲིན་ཅན་གྱི་དགེ་བའི་བཤེས་གཉེན་རྣམ་པ་དང་། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་202ནས། བཀའ་ཁྲི་མཆོག་འཇར་མན་དུ་ཕེབས་འབྱོར་གྱིས་བོད་དོན་རྒྱ་ཆེར་གླེང་བ། ཕྱི་ལོ་2011ཟླ་11པའི་ཚེས་26ཉིན་བཀའ་ཁྲི་བློ་བཟང་སེང་གེ་མཆོག་གིས་འཇར་མན་གསར་འགྱུར་བརྒྱུད་ལམ་Deutsche Welle ཞེས་པའི་ཆེད་དོན་དྲི་བར་ལན་འདེབས་གནང་སྐབས། འཛམ་གླིང་ནང་རྒྱ་ནག་གི་བཟང་སྤྱོད་སྟོབས་ཤུགས་དེ་བོད་ཀྱི་གནད་དོན་སེལ་མིན་ལ་ཐུག་ཡོད་སྐོར་གསུངས་ཡོད། དེ་ཡང་བཀའ་ཁྲི་མཆོག་གིས་གསར་འགྱུར་བརྒྱུད་ལམ་དེའི་ནང་གསུངས་དོན། གལ་ཏེ་རྒྱ་ནག་ལ་བཟང་སྤྱོད་ཀྱི་སྟོབས་ཤུགས་མེད་ཚེ། གཞན་གྱིས་ཕལ་ཆེར་འཇིགས་སྣང་བྱེད་རྒྱུ་ཙམ་ལས། ཆེ་མཐོང་ལྡན་པའི་གུས་བརྩི་ཡང་དག་པ་ཞིག་ཐོབ་མི་སྲིད། བོད་ནང་གཞིས་ལུས་བོད་མི་ཚོས། གཞིས་བཞུགས་བོད་མི་ཚོས། བོད་ནང་གཞིས་བཞུགས་བོད་མི་ཚོས། རང་ལུས་མེར་སྲེག་གཏོང་དགོས་ཐུག་པ་དེ་ནི། བོད་མི་ཚོས་རྒྱ་ནག་གཞུང་གིས་འཛིན་བཞིན་པའི་དམ་དྲག་ཅན་གྱི་སྲིད་བྱུས་འོག་འུ་ཐུག་ཐབས་ཟད་ཀྱི་གནས་སྟངས་ལས་བྱུང་བ་ཞིག་ལས། བཙན་བྱོལ་བོད་མི་ཁོང་ཚོར་བསྒྱུར་བཀོད་བྱས་པ་ཞིག་རྩ་བ་ནས་མིན། མི་ཡི་ཚེ་སྲོག་ནི་རིན་ཐང་ཧ་ཅང་ཆེན་པོ་ཡིན། དེར་བརྟེན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀྱང་། རང་ལུས་མེར་སྲེག་གཏོང་རྒྱུའི་རིགས་ལ་རྒྱབ་སྐྱོར་མཛད་ཀྱི་མེད་པ་མ་ཟད། རང་སྲོག་རང་གིས་གཅོད་རྒྱུའི་ལས་དོན་དེའི་རིགས་མཚམས་འཇོག་དགོས་པའི་རེ་འདུན་ཡང་འདོན་གནང་མཛད་ཡོད། འཛམ་གླིང་གཞི་ནས་ཁོང་ཚོའི་དཀའ་ངལ་ལ་དོ་སྣང་སྤྲོད་ཀྱི་མི་འདུག་བསམ་སྟེ། བོད་མི་ཚོས་ཨ་ཆེ་འུ་ཐུག་གིས་རྒྱལ་སྤྱི་ནས་དོ་སྣང་སླེབས་ཆེད་རང་ལུས་མེར་སྲེག་བཏང་ཡོད། དེར་བརྟེན། སྲིད་གཞུང་དང་འཛམ་གླིང་གི་མི་སྣ་གྲགས་ཅན་ཚོས་བོད་མི་ཚོར་རྒྱབ་སྐྱོར་གྱི་རྣམ་པ་སྟོན་རྒྱུ་ཧ་ཅང་གལ་ཆེན་པོ་ཆགས་ཡོད་པ་མ་ཟད། དེ་ཡིས་བོད་མི་ཚོར་སླར་ཡང་རེ་བ་གསར་པ་ཞིག་སྦྱིན་རྒྱུ་ཡིན། འདི་ལོ་ཕྱི་ཟླ་10པའི་ནང་ལྷོ་ཨ་ཧྥེ་རི་ཁའི་སྲིད་གཞུང་ནས་༸གོང་ས་མཆོག་ལ་ལྷོ་ཨ་ཧྥེ་རི་ཁའི་ཡེ་ཤུའི་བླ་ཆེན་ཌེ་སི་མོན་ཊུ་ཊུ་མཆོག་གི་འཁྲུངས་སྐར་ཉིན་ཆིབས་བསྒྱུར་སྐྱོང་ཆེད་མཐོང་མཆན་འབུལ་ལམ་མ་ཞུས་པར་བརྟེན་བོད་མི་ཚོར་ཧ་ཅང་བློ་ཕམ་བྱུང་ཡོད། དེ་བཞིན་རྒྱ་ནག་དང་ལྷན་ཚོང་འབྲེལ་བྱེད་རྒྱུར་ཁོང་ཚོས་དགག་པ་ནམ་ཡང་རྒྱག་གི་མེད་ཀྱང་། ཚོང་ཁོ་ནའི་ཆེད་གཞི་རྩའི་ལྟ་གྲུབ་སྣང་མེད་དུ་བཞག་པ་དེ་འདྲ་གནང་རྒྱུ་མེད། འདས་པའི་ལོ་50འི་རིང་བོད་མི་ཚོས་འཚེ་བ་མེད་པ་དང་། མང་གཙོ། དེ་བཞིན་གྲོས་མོལ་གྱི་ལམ་ནས་བོད་ཀྱི་གནད་དོན་སེལ་རྒྱུར་འབད་བརྩོན་བྱས་ཡོད། གལ་ཏེ་བོད་མི་ཚོས་འབད་བརྩོན་དེ་ལམ་ལྷོང་མ་བྱུང་ཚེ། རང་སྐྱོང་གི་གནས་བབ་ཐོག་འཐབ་རྩོད་བྱེད་མཁན་གཞན་ལ་བརྡ་ལན་ངན་པ་ཞིག་སྤྲོད་ངེས་ཡིན། དྲག་པོའི་ལམ་ནས་དཀའ་ངལ་གང་ཡང་སེལ་མི་ཐུབ། གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་བོད་ཀྱི་གནད་དོན་སེལ་རྒྱུ་དེ་ནི་རྒྱ་ནག་ལའང་ཁེ་ཕན་ཡོད། ལངས་ཕྱོགས་དེ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་ཡང་མཐུན་པ་ཞིག་ཆགས་ཡོད། དེར་བརྟེན། རྒྱ་ནག་གཞུང་གིས་ལངས་ཕྱོགས་དེར་རྒྱབ་སྐྱོར་བྱེད་དགོས། རྒྱ་ནག་གཞུང་གིས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་བྱུས་དེ་བཞིན་ཧོང་ཀོང་དང་། མ་ཀའོའི་ནང་ལག་བསྟར་བྱེད་མུས་ཡིན། ཞེས་སོགས་ཀྱི་གསུང་བཤད་གནང་ཡོད་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། སྤྱི་འཐུས་ཚོགས་གཙོ་མཆོག་གིས་ཨོ་སི་ཁྲུ་རི་ཡའི་གྲོས་ཚོགས་འཐུས་མི་རྣམས་དང་མཇལ་འཕྲད་གནང་བ། ཕྱི་ལོ་2011ཟླ་11པའི་ཚེས་26རེས་གཟའ་སྤེན་པའི་ཉིན། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ཨོ་སི་ཁྲུ་རི་ཡའི་རྒྱལ་ས་ཝེ་ནི་ཡི་ནང་ཨོ་སི་ཁྲུ་རི་ཡའི་གྲོས་ཚོགས་འཐུས་མི་རྣམས་དང་གཞུང་གི་གནད་ཡོད་མི་སྣ་ཁག་ཅིག་དེ་བཞིན་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་འཇར་མན་གྱི་སྐུ་ཚབ་འཐུས་མི། གསར་འགོད་པ་བཅས་དང་མཇལ་འཕྲད་གནང་སྟེ། ཨོ་སི་ཁྲུ་རི་ཡའི་ཁུལ་དུ་ཉིན་བཞིའི་རིང་གི་གཞུང་འབྲེལ་ལས་དོན་ལེགས་གྲུབ་བྱུང་ཡོད། དེ་ཡང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཨོ་སི་ཁྲུ་རི་ཡའི་གྲོས་ཚོགས་འཐུས་མི་ཨེ་ཝ་ལི་ཆི་ཅན་བྷར་གར་མཆོག་དང་། ལྕམ་སྐུ་ཌོག་ཊར་མ་ཌི་ལི་ཡན་ཕེ་ཊོ་ཝའིས་མཆོག་དེ་བཞིན་ལྕམ་སྐུ་ཌོག་ཊར་ཇུ་ཌིཐ་སི་ཆི་ཝན་ཊི་ནར་མཆོག་བཅས་དང་མཇལ་འཕྲད་སྐབས། ཨོ་སི་ཁྲུ་རི་ཡའི་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་གྱི་ཚོགས་ཆུང་ཞིག་འཛུགས་ཐུབ་རྒྱུའི་དགོངས་བཞེས་ཡོང་བའི་འབོད་སྐུལ་ཞུས་ཡོད། སྐབས་དེར་སྐུ་ཞབས་ཌོག་ཊར་ཌའོ་ཅག་མཆོག་ཀྱང་ཕེབས་ཡོད། སྐུ་ཞབས་ཌའོ་ཅག་མཆོག་ནི་ཨོ་སི་ཁྲུ་རི་ཡའི་ཕྱི་སྲིད་ལྷན་ཁང་གི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚན་པའི་འགན་འཛིན་ཡིན་འདུག་ཕྱོགས་མཚུངས་སྐབས་དེར་རྒྱལ་སྤྱི་དང་ཡུ་རོབ་སྤྱི་མཐུན་ཚོགས་པ་དེ་བཞིན་ཨོ་སི་ཁྲུ་རི་ཡའི་ཕྱི་འབྲེལ་ལས་དོན་ཚན་པའི་གཞུང་ཚབ་པ་སྐུ་ཞབས་ཛིན་བྷ་རག་མཆོག་དང་ཡང་མཇལ་འཕྲད་གནང་ཡོད། གཞན་ཡང་། སྤྱི་འཐུས་ཚོགས་གཙོ་མཆོག་གིས་ཨོ་སི་ཁྲུ་རི་ཡའི་ཉིན་རེའི་གསར་ཤོག Die Presse Daily Newspaper ཞེས་པ་དང་། ཨོ་སི་ཁྲུ་རི་ཡའི་རྒྱལ་ཡོངས་བརྙན་འཕྲིན། Austrian News TV བཅས་ཀྱི་ཆེད་དོན་དྲི་བར་ལན་འདེབས་གནང་ཡོད། སྤྱི་འཐུས་ཚོགས་གཙོ་མཆོག་གིས་ཕྱི་ཚེས་26ཉིན་ཨོ་སི་ཁྲུ་རི་ཡའི་ཁུལ་གྱི་ལས་དོན་རྣམས་ཡོངས་སུ་གྲུབ་མཚམས་སྦེལ་ཇམ་གྱི་རྒྱལ་ས་སྦིར་སིལ་དུ་ཕེབས་འབྱོར་བྱུང་ཡོད། ཁུལ་དེར་ཕྱི་ཚེས་27ཉིན་བཀའ་ཁྲི་བློ་བཟང་སེང་གེ་མཆོག་དང་སྤྱི་འཐུས་ཚོགས་གཙོ་མཆོག་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་བཅས་ལྷན་འཛོམས་ཀྱིས་སྦེལ་ཇམ་ས་གནས་བོད་རིགས་ཚོར་གསུང་བཤད་གནང་ཡོད། ཕྱི་ཚེས་28ཉིན་ཕྱི་ཟླ་12པའི་ཚེས་1བར་དུ་སྤྱི་འཐུས་ཚོགས་གཙོ་མཆོག་གིས་རྒྱལ་སྤྱིའི་གྲོས་ཚོགས་བོད་དོན་ལས་འགུལ་ཁང་། NTPAT ཚོགས་མི་རྣམས་དང་ཡུ་རོབ་གྲོས་ཚོགས་ཀྱི་ཚོགས་མི་ཁག་ཅིག་ལྷག་པར་ཡུ་རོབ་གྲོས་ཚོགས་ནང་ཤར་ཡུ་རོབ་ཀྱི་གྲོས་ཚོགས་འཐུས་མི་མཇལ་འཕྲད་དང་ལྷན་ཚོགས་གནང་རྒྱུ་ཡིན་པ་མ་ཟད། སྤྱི་འཐུས་ཚོགས་གཙོ་མཆོག་གིས་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ལྷན་ཚོགས་ཤིག་འཚོགས་རྒྱུ་ཡིན་པ་དེར་མཉམ་ཞུགས་གནང་རྒྱུ་ཡིན་འདུག་དེ་རྗེས་ཕྱི་ཚེས་2ཉིན་སྤྱི་འཐུས་ཚོགས་གཙོ་མཆོག་སླར་ཡང་ཨོ་སི་ཁྲུ་རི་ཡའི་རྒྱལ་ས་ཝེ་ནི་ཡར་ཕེབས་ཏེ། འགྲེམས་སྟོན་དབུ་འབྱེད་དང་ས་གནས་བོད་མི་ཚོར་གསུང་བཤད་གནང་རྒྱུ་ཡིན་འདུག་དེ་རྗེས་ཕྱི་ཚེས་5་དང་6་བཅས་ཉིན་གྲངས་གཉིས་རིང་ཨི་ཊ་ལིའི་གྲོང་ཁྱེར་བོར་ཛི་ནོ་ཊི་རེན་ཏོ་ཁུལ་དུ་གཞུང་འབྲེལ་ལས་དོན་ཆེད་ཕེབས། གཞུང་འབྲེལ་ལས་དོན་ཆེད་ཕེབས་རྒྱུ་དང་། ཕྱི་ཚེས་8་ནས་12་བར་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་མི་རྣམས་དང་མཇལ་འཕྲད་གནང་རྒྱུ་མ་ཟད། རེ་ཌི་ཀལ་ཚོགས་པའི་ལྷན་ཚོགས་སུ་མཉམ་ཞུགས་གནང་རྒྱུ་ཡིན་འདུག་ཕྱི་ཚེས་10་ཉིན་ཨོ་སི་ཁྲུ་ལི་ཡའི་གྲོང་ཁྱེར་མི་ལན་དུ་ཕེབས་རྗེས་ཕྱི་ཚེས་15་ནས་རྡ་སར་ཕེབས་ཐོན་གནང་རྒྱུ་ཡིན་འདུག་རྡ་སར་ཕེབས་ཐོན་གནང་རྒྱུ་ཡིན་འདུག་པ་བཅས་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། བོད་དོན་གླེང་སྟེགས་ཁང་གི་བཀའ་དྲིན་ཅན་གྱི་དགེ་བའི་བཤེས་གཉེན་རྣམ་པ་དང་། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་205་ནི། སྦེལ་ཇམ་དུ་བོད་མིར་བཀའ་ཁྲི་དང་ཚོགས་གཙོའི་གསུང་བཤད། ཕྱི་ལོ་2011་ཟླ་11་པའི་ཚེས་27། ཟླ་འདིའི་ཚེས་27་ཉིན་གྱི་དགོང་མོ། སྦེལ་ཇམ་བོད་རིགས་ཚོགས་པའི་གོ་སྒྲིག་འོག་སྦེལ་ཇམ་དུ་གནས་སྡོད་བོད་རིགས་མི་མང་1000་ཙམ་ལ་བཀའ་བློན་ཁྲི་པའམ་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་རྣམ་གཉིས་ཀྱིས་གསུང་བཤད་གནང་ཡོད་པ་རེད། དེ་ཡང་ཟླ་འདིའི་ཚེས་27་ཉིན་གྱི་དགོང་མོ་ཕྱག་ཚོད་5་པའི་ཐོག་འགོ་འཛུགས་ཀྱིས་རེ་ཌི་སན་བྷི་ལུ་ཨེ་སི་ཊེཊ་ཧོ་ཊེལ་ཞེས་པའི་སྐར་མ་ལྔ་ཅན་གྱི་མགྲོན་ཁང་ཞིག་གི་ཐོག་ས་གཉིས་པའི་ཚོགས་ཁང་དུ། བཀའ་བློན་ཁྲི་པ་དང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ཀྱིས་གསུང་བཤད་གནང་ཡོད་པ་རེད། སྐབས་དེར་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་དང་། ༸གོང་ས་མཆོག་གི་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས། ཡུ་རོབ་སྤྱི་འཐུས་རྣམ་གཉིས་དང་། སུད་སི་གནས་བཞུགས་ནམ་མཁའ་རིན་པོ་ཆེ་དང་། སྦེལ་ཇམ་དུ་གནས་བཞུགས་བླ་མ་ཀ་ཏ་རྣམ་གཉིས་ཀྱིས་གཙོས་མི་མང་སྟོང་ཕྲག་གཅིག་ལྷག་ཙམ་འཛོམས་ཡོད་པ་རེད། ཐོག་མར་སྦེལ་ཇམ་བོད་རིགས་ཚོགས་པའི་ཚོགས་གཙོ་རྩ་ཡུལ་སྐལ་བཟང་ལགས་ཀྱིས་བོད་རིགས་ཚོགས་པའི་ལས་བསྡོམས་སྒྲོག་སྦྱང་ཞུས་རྗེས། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་གོང་ས་མཆོག་གིས་སྲིད་དབང་མི་མང་ལ་རྩིས་སྤྲོད་གནང་བའི་བརྒྱུད་རིམ་སྐོར་དང་། བོད་ནང་གི་ཛ་དྲག་གནས་སྟངས་སྐོར། ཕྱི་རྒྱལ་ཁག་ཏུ་གནས་སྡོད་བྱེད་མཁན་ཚོས་བོད་ཕྲུག་རྣམས་ཀྱིས་བོད་ཀྱི་སྐད་ཡིག་ཤེས་ཐབས་དགོས་སྐོར། དྲ་རྒྱ་བརྒྱུད་ནས་སྤྱི་ཚོགས་ནང་དཀྲོག་གཏམ་སྤེལ་མཁན་དྲ་འབུ་རྣམས་ལ་དོགས་ཟོན་དགོས་སྐོར་སོགས་གསུང་བཤད་གནང་སོང་། བཀའ་བློན་ཁྲི་པའམ་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཐོག་མར་ཚོགས་བཅར་བ་ཡོངས་ལ་འཚམས་འདྲི་དང་། དེ་རྗེས་སུ་གོང་ས་མཆོག་གི་སྐུ་དབང་མི་མང་ལ་རྩིས་སྤྲོད་གནང་ཡང་། བོད་ཀྱི་ཁྲིམས་མཐུན་བདག་དབང་མུ་མཐུད་གནང་ཡོད་སྐོར་གསུངས་པའི་སྐབས། གཙོ་བོ་བཀའ་ཁྲི་དང་། བཀའ་ཁྲི་དམ་འབུལ་སྐབས་གོང་ས་མཆོག་གིས་ངས་སྲིད་སྐྱོང་སྟག་བྲག་རིན་པོ་ཆེའི་ས་ནས་རྩིས་བླངས་པ་རེད། ད་རེས་སྲིད་སྐྱོང་བློ་བཟང་སེང་གེ་ལ་རྩིས་སྤྲད་པ་ཡིན་ཞེས་གསུངས་པ་དང་། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེས་རྒྱལ་བ་སྐུ་ཕྲེང་བདུན་པའི་སྐབས་གསེར་སྒྲོམ་གནང་བའི་བཀའ་ཐམ་སྲིད་ཞིའི་བདེ་སྐྱིད་མ་ང་ལ་གནང་བ་དེས། བོད་གཞུང་གི་ཁྲིམས་མཐུན་གྱི་རྒྱུན་དེ་མུ་མཐུད་གནང་ཡོད་པ་རེད་ཅེས་དང་། དེ་བཞིན་གྲོས་ཚོགས་ནང་ནས་བཀའ་ཁྲིའི་ཕྱག་རོགས་རྣམས་སྤྱི་མོས་ཀྱིས་བསྐོ་བཞག་གནང་བ་ནི་ཆིག་སྒྲིལ་ཡོད་པའི་ མཚོན་པ་གལ་ཆེན་ཞིག་ཡིན་སྐོར་སོགས་གསུངས་ཡོད་པ་རེད། ཁོང་གིས་བཀའ་ཁྲིར་ལས་ཁུར་བྱས་པའི་རྗེས་སུ། ཐོག་མར་རྒྱ་གར་གྱི་གནད་ཡོད་དཔོན་རིགས་མང་པོ་ཞིག་ཐུག་འཕྲད་བྱས་པ་ཡིན། དེའི་རྗེས་སུ་ཨ་རི་དང་ཡུ་རོབ་ཀྱི་རྒྱལ་ཁབ་ཁག་ཏུ་བསྐྱོད་བཞིན་པ་ཡིན་སྐོར། བོད་ནང་གི་ཛ་དྲག་གནས་སྟངས་ལ་གཞིགས་ན་ང་ཚོས་ཧུར་བརྩོན་བྱེད་དགོས་པའི་དུས་ཡིན་པ་དང་། བོད་ནང་དུ་རང་ལུས་མེར་སྲེག་གཏོང་མཁན་རྣམས་ལ་ཐད་ཀར་འཚམས་འདྲི་གནང་རོགས་ཞེས་བརྗོད་པ་ལས། རྒྱལ་སྤྱིའི་ཁྱོན་དུ་གནད་དོན་དེ་དག་ཁྱབ་བསྒྲགས་དང་། འབྲེལ་ཡོད་གཞུང་ཁག་ལ་འབོད་སྐུལ་ཞུས་ནས། ཁོང་རྣམ་པའི་སེམས་ལ་ང་ཚོའི་ལས་འགུལ་འདི་ལ་བརྟེན་ནས་ནུས་པ་ཐོན་སོང་བསམ་པའི་ཚོར་བ་ཞིག་སྐྱེ་ཐུབ་ན། རང་བཞིན་གྱིས་རང་ལུས་མེར་སྲེག་གཏོང་རྒྱུ་མི་ཐུབ་པའི་བྱ་སྤྱོད་འདི་དག་མཚམས་འཇོག་གནང་ཐུབ་པའི་རེ་བ་དང་། ཡིད་ཆེས་ཡོད་ཅེས་སོགས་དང་། དུས་རྒྱུན་བཀའ་ཤག་གི་ལས་ཀ་བྱེད་སྟངས་དང་འབྲེལ་བའི་སྐོར་ལའང་གསུང་བཤད་གནང་ཡོད་པ་དང་། དེའི་རྗེས་སུ་ཚོགས་ཞུགས་པ་རྣམས་ཀྱིས་དྲི་བ་དྲིས་པར་ཁོང་རྣམ་གཉིས་ཀྱིས་ལན་འདེབས་གནང་ཡོད་པ་རེད། མཇུག་ཏུ་སྦེལ་ཇམ་བོད་རིགས་ཚོགས་པའི་ཚོགས་གཞོན་ཐུབ་བསྟན་འཕེལ་རྒྱས་ལགས་ནས་ཐུགས་རྗེ་ཆེའི་གསུང་བཤད་གནང་ནས། ཉིན་དེའི་ཚོགས་འདུ་མཇུག་བསྡོམས་གནང་ཡོད་པ་རེད། ༸གོང་ས་མཆོག་ཆིབས་བསྒྱུར་གནང་བའི་སྐབས་མ་གཏོགས། བོད་རིགས་མི་མང་འདུ་འཛོམས་བྱུང་བ་མང་ཤོས་དེ་ཆགས་ཡོད་འདུག་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ།